ཁོ་རང་ལ་མི་ནི་སོ་ཊ་ལ་ཚོང་ཁང་གཡར་མ་སོང་། དེ་རིང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེ་ཕེབས་དུས་ཙམ་པ་ཚོང་ཁང་གཡར་མ་སོང་། ད་འདི་དབྱེ་བ་ཕྱེ་གི་འདུག་བ། ད་འདི་ལ་ཚིག་འདི་ངས་འདང་མ་སོང་ཡ། ང་ཚོ་ང་ཕི་ལིང་འདི་ག་རེ་སླེབས་འདུག་ལབ་ན་ངེད་ཀྱི་ཚོར་བ་འདི་བུ་ལི་བརྙས་བཅོས་བྱེད་ཀྱི་འདུག་ཐུབ་ཚོད་བཏང་གི་རེད་བ། ད་འདི་དྲི་བ་འདི་མི་མང་ཚང་མ་ལ་ཡིན། ཁྱེད་རང་ཚོ་འདི་འདྲའི་བརྙས་བཅོས་བྱེད་ཀྱི་འདུག་ཐུབ་ཚོད་བཏང་གི་ཚོར་བ་སླེབས་ཀྱི་འདུག་བས། ཚོགས་གཙོ་མཆོག་ལ་སླེབས་ཀྱི་འདུག་བས། ཚོགས་མི་མཆོག་ལ་སླེབས་ཀྱི་འདུག་བས། རེད་བ། གལ་སྲིད་བརྙས་བཅོས་བྱེད་རྒྱུ་དང་དབྱེ་བ་ཕྱེ་གི་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཁྱེད་རང་རང་གཅིག་གསུང་རོགས་བྱེད། ང་ལ་དབྱེ་བ་མ་ཕྱེ་རོགས་བྱེད། ང་ཡང་བོད་པ་གཙང་མ་གཙང་རྐྱང་ཅིག་ཡིན། ད་འདི་དྲི་བ་འདི་ཚོགས་གཙོ་ལ་ཡིན། ཚོར་བ་འདི་འདྲའི་སླེབས་ཀྱི་འདུག་བས། བློ་ཕམ་མི་འདི་འདྲས་ངའི་རོགས་པ་གིས་འཛོམས་དུས་ཙམ་པ་ཁོ་རང་བཙན་རེད། ཁོ་རང་བཙན་ཡིན་ན་ག་རེ་རེད། ཁོ་སྡུག་ཅག་རེད་བས། ཁོ་རྐུ་མ་རེད་ལབ་རྒྱུ་འདྲ་བོ་ལབ་ཀྱི་འདུག་བ། ཁོ་རྐུ་མ་མ་རེད་བ། ཁོ་རང་བཙན་རེད། རང་བཙན་དགོས་རེད་བ། ངའི་ནང་ལ་རྐུ་མ་སླེབས་པ་ཡིན་ན། རྐུ་མ་དང་ང་ཚོ་གཉིས་ཌིལ་བྱས་ནས་ཕྱེད་ཀ་ཕྱེད་ཀ་བྱེད་དགོས་ལབ་ཀྱི་མ་རེད་བ། ངས་རྐུ་མ་ཕུད་ཀྱི་རེད་བ། རེད་མ་རེད། དྲི་བ་བཅུ། དྲི་བ། ཨོ་དྲི་བ་འདི་ཡིན། ཚོགས་གཙོ་མཆོག་ལ་དྲི་བ་འདི་ཡིན། མི་མང་ཚོ་ལ་དྲི་བ་འདི་ཡིན། མ་ཕེབས་མཁན་ཚང་མ་ལ་དྲི་བ་འདི་ཡིན། བསམ་བློ་བཏང་རོགས་བྱོས། ཚོར་བ་འདི་འདྲ་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ང་ལ་ཚོར་བ་འདི་འདྲ་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་འདུག་ང་ཚོ་མའི་ནོ་རི་ཊི་དབྱེ་བ་ཕྱེ་ཐུབ་ཚོད་བཏང་། ཐུབ་ཚོད་བཏང་བས་ན་འཐབ་རྩོད་དང་ཤོས་དེ་ང་འདི་བོད་པ་སྤྱི་ཚོགས་ཀུན་ནས་བྱེད་ཀྱི་ཡིན། རྒྱ་མི་ལ་མ་རེད། ང་བོད་པ་ནང་ཁུལ་ལ་འཐབ་རྩོད་བཏང་།